སེམས་ལྷོད་ལྷོད་འདྲ་བྱེད་དོ་ཡིན། སེམས་ལྷོད་ལྷོད་འདྲ། ཁོང་གི་སེམས་ལྷོད་ལྷོད་འདྲ་བྱེད་ཟེར་ད། ཨོ། ཨོ་ལེ། དེ་རོགས་པ་བྱེད་ཟེར་རོགས་བྱེད། ཨོ། ཨོ་ཡ། ད་འཐུང་གི་ད། ཡ་ཁ་མ་ཡ་ཡ་ཧ་ཅི་ཚེ་གང་ཡ། འཐུང་གི་ད། འཐུང་གི་ད་ལེ། ཨོ་ཡ། 你现在看星空。 ང་ནམ་མཁའ་ནང་འགྲོ་དགོས་ན་མི་ཉན་གི་མ་རེད་ལེ་རྒན། ང་ནམ་མཁའ་ནང་ལྟ་འགྲོ་དགོས། ཁོང་དེ་ཟེར་གི་ད་ང་ལ། ཅིག་ཤོག་རུང་ཟེར་ནི་ཅིག་མི་འདུག་བ། ང་ན། ཡ་རྒན་ཁོང་དེ་སྐྱིད་པོ་འདྲ་བྱས་བསྡད་འདུག་དེ་ནི་མདའ་ཡང་བཞག་དགོས་གང་། ཨོ་ལགས་སོ། ད་ཁྱོད་རི་མོ་བཞག་ཉན་གི་མ་རེད། ཅིག་བཞག་ཡོང་ཅིག་སྐྱོན་མ་རེད་ལ། དངོས་གནས། ཡ་རོགས་པ་ག་ནས་བྱས་ནས། ང་དོ་ཁུར་བཟོས་ཡོད། ཡ་ཡ། ཁོང་སྤྱིར་བཏང་རིག་གནས་ཡག་པོ་ཡོད་ས་དང་དངོས་གནས་ད་བོད་ཡིག་ཡག་པོ་སྦྱང་མྱོང་ཡོད་རེད་བ། ཡོད་རེད། ལགས་སོ་ལགས་སོ། ད་བོད་ཡིག་ཡག་པོ་སྦྱང་མྱོང་ཡོད་ན་ད་ཡག་པོ་རེད་ད་རྒན། ང་ཁ་ཤས་ཅིག་འདྲི་ཡོང་ཨ་རྒན། དེ་ནི་ཁྱེད་ཤེས་ན་ཐད་ཀར་ལན་བཏབ་ཤོག་མ་ཤེས་ན་ཅི་སྐྱོན་མ་རེད་བ། ཡོད། ཨོ་ཡ། སྒོ་གསུམ་ག་རེ་གསུམ་རེད་ལ། སྒོ་གསུམ་ལུས་ངག་ཡིད་གསུམ་རེད། ཨོ་ལུས་ངག་ཡིད་གསུམ་རེད། ལུས་ངག་ཡིད་གསུམ། ཡ་མཁས་པོ་ཟ་བ་གསུམ། འཆད་རྩོད་རྩོམ་གསུམ། འཆད་རྩོད་རྩོམ་གསུམ་རེད་བ། དུག་གསུམ་ག་རེ་གསུམ་རེད། ཆི་ཟེར་དུག་གསུམ། དུག་གསུམ་ཨོ་ལེ། ཉོན་མོངས་གཏི་མུག་ཨེ་རེད། མ་རེད། དུག་གསུམ། ཡ་ཐད་གཏོང་ནང་ལ་གསན་གཟིགས་གནང་མཁན་ཆ་ཚང་ལོ་འདི་ན་ཡི་གེ་ཅིག་རྒྱབ་ད། དུག་གསུམ་ག་རེ་གསུམ་རེད། ཁྱེད་རྣམ་པ་ཚོས་འདི་ན་ཡི་གེ་ཅིག་རྒྱབ་ཤོག་ད། ཕྱི་ལོགས་ནས་མི་2000་ཁ་ལག་ཅིག་གསན་གཟིགས་གནང་ཤག་ཆ་ཚང་དེ་དཀྱིལ་དུ་ཡོད་པ་དམར་པོ་དེ་ཕར་སླེབས་ཀྱི་ཡང་ནང་ལོགས་ཅིག་འཛུལ་རོགས་གྱིས། མི་2000་ཁ་ལག་ཅིག་ཕྱི་ལོགས་ནས་གསན་གཟིགས་གནང་ཤག་ཆ་ཚང་དེ་ཡང་ནང་ལོགས་ཅིག་འཛུལ་རོགས་གནང་། བཀའ་དྲིན་ཆེ། ཨོ་ཡ། དུག་གསུམ། དུག་གསུམ་ག་རེ་གསུམ་ཡིན་ས་རེད། དུག་གསུམ། མི་གོ་གི། མི་གོ་གི། འདོད་ཆགས་ཞེ་སྡང་གཏི་མུག་རེད་བ། འདོད་ཆགས་ཞེ་སྡང་གཏི་མུག་རེད། ཨོ་ཡ་སྔར་སོ་རྒན། ཨོ། དུས་གསུམ་སྔ་དྲོ་ཕྱི་དྲོ། ཡ་ཁྱེད་རྣམ་པ་ཚོས་འདི་ན་ཡི་གེ་ཅིག་རྒྱབ་ད། ཁོང་ཕལ་ཆེར་ཕལ་ཆེར་ལབ་ཡོང་ད། དུས་གསུམ་ག་རེ་གསུམ་རེད། ད་ཁ་ཐག་ཉེ་པོ་རེད། ཁ་ཐག་ཉེ་པོ། དུས་གསུམ་ཆ་ཚང་ལོ་འདི་ན་ཡི་གེ་ཅིག་རྒྱག་རོགས་གནང་། དུས་གསུམ་ག་རེ་གསུམ་ཡིན་ས་རེད། དུས་གསུམ་ག་རེ་གསུམ་རེད་གི། མི་གོ། མི་གོ་གི། ཡ་ཐད་གཏོང་ནང་ཡོད་མཁན་གྱི་བོད་རིགས་སྤུན་ཟླ་ཕྱི་ལོགས་ནས་1000་ཁ་ལག་ཅིག་གསན་གཟིགས་གནང་ཤག་ཡང་ད་ལྟ། ཨོ་འདི་ཚོ་ཚང་མ་ཡང་ནང་ལོགས་འཛུལ་ཚར་དུས་མི་5000་ཁ་ལག་ཅིག་གསན་གཟིགས་གནང་ཤག་དེ་ནས་ཁྱེད་རྣམ་པ་ཚོས་ཅིག་རྒྱབ་ཤོག་ད། འདི་ན་ཅིག་ཡི་གེ་ཅིག་རྒྱག་མཛད་རོགས་ཅིག་བཀའ་དྲིན་ཆེ། ཨོ་ཡ། དུས་མ་འོངས་པ། མ་འོངས་པ་འདས་པ་ད་ལྟ། ཨོ་ད་གིན་རོ། དུས་བཞི། དུས་བཞི། མ་འོངས་པ་ད་ལྟ་འདས་པ་སྐུལ་ཚིག་མ་རེད། ཡང་དུས་བཞི་དབྱར། དབྱར་དགུན་སྟོན་དཔྱིད། ཨོ། འབྲུ་སྣ་ལྔ། འབྲུ་སྣ་ལྔ་ཟེར་དུས། འབྲུ་རིགས་སྣ་ལྔ། གྲོ་ནས་སྲན་མ། གྲོ་ནས་སྲན་མ། ཡ་ཐད་གཏོང་ནང་གསན་གཟིགས་གནང་མཁན་ཆ་ཚང་ལོ་འདི་ན་ཡི་གེ་ཅིག་རྒྱག་རོགས་གྱིས། གྲོ་ནས་སྲན་གསུམ། དེ་ནས་དེའི་ཐོག་གཏེར། གཏེར་ཟེར་ཡོད་རེད་བ། གྲོ། ནས་སྲན་མ། འབྲས། འབྲས། གཏེར། གཏེར་ཟེར་རྒྱུ་ཅི་མི་ཆོག་གཏེར་ཟེར་ན་ལྟ་གོ་གི་ལྟ་ལ་གཏེར། ཨོ་ཡ། ཡ་དེ་ནས་རྒན་དབང་པོ་སྣ་ལྔ་ག་རེ་ལྔ་རེད། མིག་རྣ་སྣ་ལྕེ་ལུས། ཨོ་ཡ་དོན་ལྔ། དོན་ལྔ་ཨེ། ཨོ་ཡ་དོན་ལྔ། དོན་ལྔ་སྣོད་དྲུག་ཟེར་དེ། མིག་མིག་རྣ་སྣ་ལྕེ་ལུས། ཨོ་རེད་རེད། དོན་ལྔ། ཡ་འདོད་ཡོན་ལྔ། འདོད་ཡོན་ལྔ། འདོད་ཆགས་ཞེ་སྡང་གཏི་མུག་མ་རེད་རྒན། ཨོ་ཟི་འདྲ་དྲི་རོགས་བྱ། ཨོ་ལེ། ཡ་དེ་ནི་རྒན་ད་དེ་ཙམ་བྱས་མ་རེད་ལེ། དེ་ནི་མཇུག་མཐར་གླུ་ཅིག་བླངས་འགྲིག་གི་རེད་བ། དེ་ཐུང་ཐུང་ཅིག་དངོས་གནས། ཨོ་ཡ་དེ་གཏམ་དཔེ་ཅིག་གསུང་རོགས་གནང་། གཏམ་དཔེ་ཆི་ཟེར་དགོས་ཟེར་ན། ཁ་བཤད་ཆུ་ཡི་ལྦུ་བ། ལག་ལེན་གསེར་གྱི་ཐིགས་པ། དེ་ར། ཨོ་ལེ། ཡ་ཡ་ཡ། དེ་ནས་རྒན་ཁོང་གི་མཇུག་མཐར་འདི་ཚངས་དབྱངས་རྒྱ་མཚོའི་མགུར་གླུ་འདོན་ཤོག་ར། སྒོར་མོ་ཡོད་ར་དེ་འདོན་ཤེས། ཚངས་རྒྱ་མཚོའི་མགུར་གླུ། ཤར་སོ་རུ། ཤ་དུས་ཁྲོང་ཁྲོང་དཀར་མོ། ཨོ་ལེ་དེ་གཅིག་ན་འགྲིག་ར་བ། ཨོ་ལེ། ཤ་དུས་ཁྲོང་ཁྲོང་དཀར་མོ། ཕྱོགས་ཚུར་ང་ལ་ཡོད་དང་། ཐག་རིང་རྒྱང་ལ་མ་འགྲོ། གླུ་དང་སྐོར་ནས་ཕེབས་འོང་། ཨོ་ཡ། ཡ་དེ་ནས་རྒན་དེ་ཙམ་བྱས་མ་རེད་ལེ། ཨོ་ཡ། ཡ་ཁོང་ལ། ཨོ་ཡ་ཀེ། ཨོ་ཡ་སྐུ་ཚེ་རིང་ཨ། ཁ་པར་སྤྲད་སོང་ཁ་པར། བོད་ཡིག་སྦྱང་མྱོང་ཡོད་རེད་བ། ཁོང་སྤྱིར་བཏང་གཤིས་ཀ་ཡག་པོ་འདུག་བ། དངོས་གནས་དྲང་གནས་དེ་བཅར་འདྲི་བྱས་ཡོང་དུས་ཐད་ཀར། བཀའ་དྲིན་ཆེ་ཨ་ཀེ། ཡ་ང་ཚོ་འདི་ན་བཅར་འདྲི་ཐུང་ཐུང་ཅིག་བྱས་ན་འགྲིག་གི་རེད་དངོས་གནས། ང་དེ་འདྲའི་ཡག་པོ་ཞིག་མེད་ད། མ་རེད་ཡག་པོ་མ་བྱས་ཅི་བྱུང་རེད་དངོས་གནས་ཅི། བློ་ངེས་ལ་རྒན་ལགས་འདི་ན་ཡར་ཅིག་ཕེབས་འགྲོ་རོགས་གྱིས། འདི་ཅི། ཁོང་དེ་ཀུ་ཤུ་ལགས་རེད་བ། ཀུ་ཤུ་ལགས། ཀུ་ཤུ་ལགས་ང་ཚོ་མཉམ་དུ་རེད། མཉམ་པོ་རེད། མཉམ་པོ། རྒན། ཡ། ཁོང་མིན་ཟེར་ཡ་དེ་ཁྱེད་ཐུང་ཐུང་ཅིག་འབྲི་ན་འགྲིག་རེད་བ། ཡོ་ཡོ་འགྲིག་རེད། ཨོ་ཡ། ཁོང་སྤྱིར་བཏང་དངོས་གནས་དཔེ་ཡག་པོ་དང་དངོས་གནས་དང་། ཨོ་ཡ། དེ་ངས་རྒན་ཁོང་དེ་བོད་ཡིག་ཡག་པོ་སྦྱང་མྱོང་སི། བོད་ཡིག་སི་ཁྲོན་མི་རིགས་སློབ་ཆེན་རེད་བ། རེད། བོད་ཡིག་ཡག་པོ་ཡོད་རེད་བ། ཡག་པོ་བྱས་ན་མེད། ཨ་ལ། མ་རེད་མ་རེད་རྫུན་ཤོར་རེད། ཨོ་ལགས་སོ་ལགས་སོ། ཏོག་ཙམ་ཏོག་ཙམ། ཨོ་ཡ། ཡ་རྒན། འཁོར་སོང་། འཁོར་སོང་རྒྱ། ག་རེ་བཟང་རེད་རྒན། ཡ་ཁོང་གིས་ཅིག་གསུངས་དང་འཁོར་སོང་ག་རེ་བཟང་། འཁོར་སོང་ག་རེ་བཟང་རེད་ལ། ག་རེ་གསུངས་སོང་། འཁོར་སོང་། འཁོར་སོང་། འཁོར་སོང་ཨོ་ལ། ཅི། ང་ཡག་པོ་མེད། ཧ་གོ་མ་སོང་། ལགས་སོ་ལགས་སོ། འཁོར་སོང་ཟེར་ན་མདའ། མདའ་གྲི་མདུང་སོང་རེད་བ། ཨོ་ལེ། ཨ་འདྲ་རེད་བ། ཨོ་རེད་ལ། སྒོ་སོང་། དངོས་གནས་ཧ་གོ་མེད། འདྲ་ཧ་གོ་མེད། ལུས་ངག་ཡིད་གསུམ་རེད་བ། རེད་རེད། ཡ་ཆོས་རྒྱལ་མི་ཡོང་ན་སོང་། དེ་ག་རེད་དེ་བུ་ཡ་ཡོད་རེད། ལགས་སོ་ལགས་སོ། ཆོས་རྒྱལ་མི་ཡོང་ན་སོང་། ང་དངོས་གནས་ཧ་གོ་མེད། ཧ་གོ་མེད། དངོས་གནས་ཧ་གོ་མེད། དེ་ག་རེད་ད། ཁོང་རྣམ་པ་དྲན་འདུག་ད་གི། ཅི་ཅུང་མ་རེད། ཁྱེད་དེ་བཅར་འདྲི་དང་ལེན་བྱེད་ལས་སླ་བོ་མ་རེད་བ་དངོས་གནས། སྤྱིར་བཏང་མི་མི་འདྲ་བ་སོགས་རེད་མ་གཏོགས་དེ་ཕལ་ཆེར་དེ་འབྲི་ཐུབ་ཀྱི་མི་འདུག་བ། འདི་ནང་ལོགས་ལ་མི་མང་པོ་འདུག་བ། དེ་རེ་རེ་གཉིས་རེ་མ་གཏོགས་དེ་དྲང་མོ་ལབ་དགོས་ཡིན། དེ་ཡིན་དུས་ཡང་ཁྱེད་རང་ཡིན་ན་ཡང་ཅིག་དམིགས་བསལ་རུ་མི་སྣ་ཅིག་རེད་བ། འོ་ཡ། ཡ་རྒན་འདི་ནས་འགྲོ་ས་ཆེན་པོ་ད་རྒྱབ་ལོགས་ནས་གི་དེ་འདི་རྒྱབ་ལོགས་དེ་ནས་འགྲོ་ས་ད། ཡང་ན་འདི་ནས་སོང་ད་གི། ཡ་དེ་ནས། རྒན་ཁོང་མུ་མཐུད་ཅིག་འདྲི་རེད་ལ། ཡོ་ཡོ། ངས་ལས་སླ་བོ་འདྲི་ཞིག་ད་རེད། ཡོ་ཡོ་ཡོ། ཨོ་ཡ། ཁེ་པོ་ཟ་བ་སོང་ག་རེ་སོང་རེད་ལ། ཁེ་པོ་བྱ་བ་སོང་། འཆད་རྩོད་རྩོམ་གསུམ། ཨོ་འཆད་རྩོད་རྩོམ་གསུམ་རེད་བ། ཨོ་ཡ། ཆོལ་ཁ་གསུམ། བོད་ཆོལ་ཁ་གསུམ། བོད་ཆོལ་ཁ་གསུམ་ག་རེ་སོང་རེད་རྒན། ཡ་ཕྱི་ལོགས་ལ་ཡོད་མཁན་བོད་རིགས་སྤུན་ཟླ་1000་ཁ་ལག་ཅིག་འདུག་ཆ་ཚང་དེ་ཡར་ནང་ལོགས་དམར་པོ་དེ་གཅིག་སླེབས་ནས་ཡར་ནང་ལོགས་གཅིག་འཛུལ་རོགས་གྱིས། བསྐྱར་དུ་ཡོད་པའི་དམར་པོ་དེ་གཅིག་སླེབས་ནས་ཡར། དེ་ནས་ཁྱེད་རྣམ་པ་ཚོས་ཁྱིམ་མི་དང་པོ་གཉིས་པ་གསུམ་པ་ལ་དོ་ཁུར་རེ་གནང་རྒྱུ་རོགས་གྱིས། བཀའ་དྲིན་ཆེ། ཁོང་རྣམ་པ་ཚོ་རྟག་པར་འདི་ནས་གསན་གཟིགས་གནང་། ལེགས་སྐྱེས་དེ་འདྲ་རྒྱག་བཞག་དངོས་གནས། ཨོ་ལེ། ཁྱིམ་མི་དང་པོ་གཉིས་པ་གསུམ་པ་ལ་དོ་ཁུར་རེ་རེ་སླེབས་རོགས་གྱིས། མི་རེ་རེ། ཨོ་ལེ། ཨོ་དེ་འདྲ་བྱེད་རོགས་གྱིས། ཡ་རྒན་འདི་ན་ཚ་ཕེབས་ཡོད་ལ། ཁྱེད་གཉིས་ཆ་རེད་བ། ཨོ་ཡ། རེད་རེད་རེད། ལགས་སོ། ཡ་ཆ་ཡིན། དེ་ཅི་སྐྱོན་མ་རེད། རོགས་པ་རྒྱག་ཆོག་རེད་བ། དེ་ཚང་མ་མཉམ་སློབ་སྦྱོང་བཟོ་ཅི་སྐྱོན་མ་རེད་ལས་ཀན་ཨ་རེད། ད་གྲ་སྒྲིག་ཚར་སོང་གི་རེད་བ། བོད་ཆོལ་ཁ་གསུམ་རྒན། མདོ་སྟོད་མིའི་ཆོལ་ཁ། དབུས་གཙང་ཆུ་ཆོལ་ཁ། མདོ་སྨད་རྟ་ཡི་ཆོལ་ཁ། ཨོ་ལགས་སོ་ལགས་སོ། ཡ་དེ་ནས་མཁན་སློབ་ཆོས་གསུམ། འཆད་རྩོད་རྩོམ། མཁན་སློབ་ཆོས་གསུམ། ཁྱི་ལོ་གཅིག་སོང་། ཁྱི་ལོ་གཅིག་སོང་། དགེ་བ་ཚོ། ཨོ་ལགས་སོ་ལགས་སོ། སློབ་དཔོན་པདྨ་འབྱུང་གནས། ཨོ། ད་ཆོས་རྗེ་ཁྲི་སྲོང་ལྡེ་བཙན། ཨོ་ལགས་སོ་ལགས་སོ། ཡ་དུག་གསུམ་ག་རེ་གསུམ་རེད། དུག་གསུམ། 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 ཁྱེད་ཤེས་གི་མི་འདུག་ཁོང་ཤེས་གི་འདུག་ང་ཤེས་མེད། དུག་གསུམ་ག་རེ་གསུམ་རེད། དུག་གསུམ། འདོད་ཆགས་འདོད་ཆགས་ཞེ་སྡང་གཏི་མུག་ཨོ་ལེ་ལེ། ཤེས་གི་འདུག་ཨ། ཆ་ཚང་དེ་ཤེས་གི་འདུག་དེ་བྱེད་རོགས་གྱིས། ཨོ་ཡ་ཁྱེད་འདི་ན་ལངས་རྗེས་འདི་ན་འགྲོ་ས་འདུག་ཨོ་ཡ། ཡ་རྒན་མངར་གསུམ་ག་རེ་གསུམ་རེད། མངར་གསུམ། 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 ཨོ་ལེ། མངར་གསུམ། ཀ་ར་བུ་རམ་སྦྲང་རྩི། ཨོ་ཁོང་གི་ཤེས་ན་ཡག་པོ་ཞིག་ད། ཡ་དེ་ནི་ཁོང་ཡིན་ཨ་ད། ང་མིན་ང་མིན་ཁོང་གི། ལས་སླ་བོ་འདྲ་ཡོད། ང་མིན་ང་། ཡ་སོ་བཞི་ག་རེ་བཞི་རེད། ང་མིན། སོ་བཞི། ཨོ། ཆུ་བཞི་ཤར་ལྷོ་ནུབ་བྱང་། སོ་བཞི། སོ་བཞི་ཆུ་བཞི། ཚེ་བ་ལ་གི་ཆུ་བཞི་ག་རེ་བཞི་རེད། ཤར་ལྷོ་ནུབ་བྱང་། ཨོ་ཤར་ལྷོ་ནུབ་བྱང་རེད་བ། ཡ། དབང་པོ་སྣ་ལྔ། དབང་པོ་སྣ་ལྔ། 什么？来来来来。 དབང་པོ་སྣ་ལྔ་ག་རེ་ལྔ་རེད། དབང་པོ་སྣ་ལྔ། མིག་རྣ་སྣ་ལྕེ་ལུས། ཡ། དབང་པོ་སྣ་ལྔ་ག་རེ་ལྔ་རེད། མིག་རྣ་སྣ་ལྕེ་ལུས། ཨོ་ད་ལབ་སོང་། ཡ་དུས་བཞི། དབྱར་དགུན་སྟོན་དཔྱིད། ཨོ་ལེ། འབྱུང་བ་བཞི། ས་ཆུ་མེ་རླུང་། རྒྱུད་བཞི། རྒྱུད་བཞི་རྩ་རྒྱུད་བཤད་རྒྱུད་ཕྱི་མ་རྒྱུད་མན་ངག་རྒྱུད། མཐུན་པ་སྤུན་བཞི། གླང་ཆེན་སྤྲེའུ་རི་བོང་བྱ་གཟིག་པ། རྩོམ་ལུས་གསུམ། ཚིགས་བཅད་ཚིག་ལྷུག་བཅད་ལྷུག་སྤེལ་མ། ཨོ་ཡ། དཀོན་མཆོག་གསུམ། དཀོན་མཆོག་གསུམ། དཀོན་མཆོག་དཀོན་མཆོག་གསུམ། དཀོན་མཆོག་གསུམ། སངས་རྒྱས། ཨོ་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་རེད་བ། ཨ་རེད་ལ། ཡ་གསར་གཏོད་ཆེན་པོ་བཞི་ག་རེ་བཞི་རེད། གསར་གཏོད་ཆེན་པོ་བཞི། གསར་གཏོད་ཆེན་པོ་བཞི། མེ་རྫས། དེ་ཤེས་མ་འདི། སོལ་དོང་འཁོར་ལོ། ཤོག་ལག་རྩལ། ཡིག་འབྲི་པར་ཆས་རེད་བ། ཨོ་ལེ། ཡ་དེང་རབས་ཅན་བཞི། དེང་རབས་ཅན་བཞི། དེང་རབས་ཅན་བཞི། དམག་དོན། ཚན་རིག་བཟོ་ལས། ད་ཤེས་མ་འདི། ཨོ་ལགས་སོ་ལགས་སོ། ཡ་རྒན། ཡ་ཁོང་དེ་ནས་སྐུ་ཚེ་རིང་ཨ་རྒན། ལག་རྟགས་ཅིག་སྤྲོད་ཤོག་ཡ། ཡ་རྒན་དེ་ནས་སྐུ་ཚེ་རིང་ཨ། ཨོ་ཡ། ཡ་འགྲོ། ཡ་འདི་ནས་མར་ཅིག་འགྲོ་མར་ཅིག་འགྲོ། དགེ་བཤེས། དགེ་གི་རེད། དགེ་བཤེས་རོ། ལགས་སོ་ལགས་སོ། དེ་ང་ཚོས་ཁོང་ལ་དེ་དྲི་བ་འདྲི་ཟེར་ན་ད་ཏིག་ལེ་ཙེ་ཡིན་རིག་གནས་ཆུ་ཚད་འདང་གི་མ་རེད་ངས། དེ་ཁྱེད་ག་རེ་རེད། དྲི་བ་འདྲི་ཟེར་ན་དཀར་པོ་ཅིག་བྲིས་བསྡད་ན་ཡང་ང་ཚོ་ཐད་གཏོང་ནང་ལོགས་ལ་མང་གི་ཡོད་རེད། དེ་ནས་འདྲ་མི་འདྲ་མང་པོ་ཡོད་རེད་བ། ཆུ་ཚད་མཐོན་པོ་བཟུང་རོགས་སྐུ་ཚེ་རིང་། ཨོ་ཡ། དེ་ཡིན་དུས་རྒན་ཁོང་དེ་རིང་དངོས་སུ་དེ་ནས་ཁྲིད་སོང་གི་རེད་བ། ཨོ་ཡ། དེ་ནས་ཅིག་ཁོང་རྣམ་པ་ཚོ་ལ་ཅིག་ཁ་ཡོད་ལག་ཡོད་ཀྱི་ཕན་པ་ཡོད་པ་དེ་འདྲ་འདྲ་ཅིག་གསུང་རོགས་གྱིས་དང་། ཁ་ཡོད་ལག་ཡོད་ཀྱི་ཕན་པ་ཡོད་པ་གསུང་གི་ན། ད་ནི་ང་རང་ཚོ་བོད་མི་རིགས་ཟེར་རྒྱུ་དེ། དེ་ནི་སངས་རྒྱས་ཀྱི་ཆོས་ལུགས་ཡ་དད་པ་ཡོད་མཁན། དེ་ནི་རྐུན་མ་ཇག་པ་མི་རྒྱག་མཁན། སྡིག་པ་མི་གསོག་མཁན། དེ་ནི་ཆོས་ལ་སློབ་སྦྱོང་ཡག་པོ་ཡོད་མཁན། བྱམས་པ་དང་སྙིང་རྗེ་ཡག་པོ་ཡོད་མཁན་དེ་ལ་ཡ། དེ་ནི་ང་རང་ཚོ་ཆོས་ཀྱི་ཐོག་ལ་ཡ་ཡར་རྒྱས་གཏོང་ཡས་དང་། ཨ་ནི་བསམ་བློ་ཡག་པོ་གཏོང་ཡས་དང་། དེ་ནི་དུས་རབས་ཀྱི་དེ་ནི་རྒྱ་ཡིག་བོད་ཡིག་དེ་འདྲ་གི་སློབ་སྦྱོང་ཡག་པོ་ཡོད་དགོས་རེད། ཨ་རེད། ལགས་སོ། རེད་རེད། རྒྱ་ཡིག་བོད་ཡིག་སློབ་སྦྱོང་ཡག་པོ་ཡོད། ཨ་ནི་ང་རང་ཚོ་བོད་མི་རིགས་ཀྱི་ཆོས་དང་རིག་གཞུང་། དེ་ནི་དུས་རབས་ཀྱི་སྐད་ཡིག་དེ་ཚོ་ཡར་རྒྱས་གཏོང་། དེ་ནི་མི་རིགས་ཀྱི་ཆོས་ལུགས་དང་བསམ་བློ་དང་དཔལ་འབྱོར་ཚང་མ་ཡར་རྒྱས་གཏོང་ནས། དེ་ནི་བོད་མི་རིགས་དེ་འཛམ་བུ་གླིང་ཐོག་ལ་ཡ་ཞི་བདེ་དཀྲུག་ཐུབ་མཁན་གྱི་མི་རིགས་ཅིག་ཆགས་ཀྱི་རེད། རེད། ལགས་སོ་ལགས་སོ། དེ་ཆགས་ཀྱི་དུས་ལ་ནི་ཚང་མས་ཆོས་ལ་སློབ་སྦྱོང་ཡག་པོ་བྱས། སྐད་རིགས་ལ་སློབ་སྦྱོང་བྱས། མི་རིགས་ཀྱི་བོད་མི་རིགས་ཀྱི་བོད་ཡིག་དང་ཡི་གེ་དང་སུམ་རྟགས་སྙན་ངག་དེ་ཚོ་སློབ་སྦྱོང་ཡག་པོ་བྱས་ནས། དེ་ནི་ ཚེ་འདི། ཁོང་རྣམ་པ་འདི་ན་ཏིག་ཏུ་ཚར་གསུང་རོགས་གྱིས། ཚེ་འདི་དང་ཕྱི་མ་གི་ནི་བདེ་སྐྱིད་མཐར་ཐུག་ཅིག་ང་རང་ཚོ་མི། རྒན་འདི་ན་འདི་ན་གསུང་རོགས་གྱིས། དེ་ཡང་སྐད་ཆ་གསུང་གསུང་མཁན་གནང་གྱིས་མི་ད། ཁོང་རྣམ་པ་འདི་མི་རེ་རེ་གཉིས་རེ་ཡང་དེ་ནི་དེ་དཀྲོག་འགྲོ་གི་འདུག་བ། ཡ་རྒན་འདི་ན་མ་ཅིག་གསུང་རོགས་གྱིས། འདི་ན་མ་ཅིག་གསུང་རོགས། ཨོ་ལེ། ད་འདི་ན་སོང་ན་འགྲིག་གི་ཡོད་ས་རེད། རྒན་ལགས་སོ། ཨོ་ཡ། ཨོ་ཡ། དེ་བྱས་གི་རེད་ནི་ང་རང་ཚོ་བོད་མི་རིགས་ཀྱི་མེས་པོ་སྔ་མ་གི་ཡོད་པའི་གི་ནི་སངས་རྒྱས་ཀྱི་ཆོས་ལུགས་རྩ་ཆེན་པོ་དེ་ལ་ཡ་དེ་རིང་སོང་ནི་རྒྱལ་ཁབ་ཀྱི་ཆ་ནས་ཡང་ཆོས་དད་རང་མོས་དང་མི་རིགས་ཞིང་བྱེད་པའི་གི་རྩ་ཆེན་གྱི་རིག་གནས་ཡིན་སོང་ཙང་ང་རང་ཚོ་ཆོས་སློབ་སྦྱོང་ཡག་པོ་བྱེད། ཡག་པོ་བྱེད། རྐུན་མ་མི་རྒྱག་ཇག་པ་བྱེད། ཆོས་ཀྱི་བྱམས་པ་བྱང་ཆུབ་སེམས་བསྐྱེད་ཡག་པོ་བྱེད་ནི་བྱང་ཆུབ་ཀྱི་སེམས་དང་དེ་ནི་སྔགས་ལ་སློབ་སྦྱོང་ཡག་པོ་བྱེད། དེ་ནི་མི་རིགས་མཐུན་སྒྲིལ་དང་ཆོས་ལུགས་མཐུན་སྒྲིལ་དང་དེ་ནི་རིག་གནས་ཀྱི་ཡར་རྒྱས་དང་དཔལ་འབྱོར་གྱི་ཡར་རྒྱས་དང་ཚན་རིག་གི་ཡར་རྒྱས་དང་ཤེས་ཡོན་ལག་རྩལ་གྱི་ཡར་རྒྱས་དང་ཨ་ནི་བོད་མི་རིགས་དེ་འཛམ་གླིང་གི་ཐོག་ལ་ཡང་ནི་སྔོན་ཐོན་ཅན་གྱི་དེ་འདྲ་གི་སྔོན་ཐོན་ཅན་མ་ཆགས་ལ་རྗེས་ལུས་མི་ཆགས་ཡ་དེ་འདྲ་གི་ཨ་ནི་བོད་མི་རིགས་ཀྱི་ད་དཀའ་ལས་རྒྱག་དགོས་ཡ་དེ་གལ་ཆེན་པོ་རེད། ཨ་རེད། དེ་ཡང་ང་རང་ཚོ་མི་རབས་སྔ་མ་གི་ཆོས་དང་རིག་གཞུང་ལ་དཀའ་ལས་རྒྱག་པ་མ་ཚད་ཨ་ནི་ང་རང་ཚོ་ཆོས་དཀའ་ལས་བཏབ། ང་རང་གི་མི་རིགས་ཕྱི་མ་དེ་ཚོ་ཉོ་སེང་དེ་ཚོ་ལ་དེ་ནི་བོད་ཀྱི་རིག་གནས། ཆོས་ལུགས། དེ་ནི་དུས་རབས་ཀྱི་ཤེས་ཡོན་ཚན་རིག་དེ་ནི་འཛམ་བུ་གླིང་གི་ཁོ་གི་ཆེ་སྐད་རིགས་དེ་ཚོ་ཤེས་དགོས། འོ་དེ་འདྲ་བྱས་ནས་ནི་འཛམ་གླིང་ཞི་བདེ་དང་སེམས་ཅན་གྱི་བདེ་སྐྱིད་མི་རིགས་མཐུན་སྒྲིལ་འོ་དེ་འདྲ་བྱེད་དགོས་རེད། ད་མང་པོ་བཤད་འདུག་ན་ད་དོན་དག་མདོར་བསྡུས་ན་དེ་འདྲ་ཞིག་མ་རེད། ལགས་སོ་ལགས་སོ་རེད། ཨ་ཡ། དེ་ནི་ཁོང་རྣམ་པ་ཚོ་དྲི་བ་དྲི་བསམ་མཁན་ཡོད། རྒན་དྲི་བ་ཡོད། མེད་ལགས། དེ་ནས་ཁོང་དྲི་བ་དེ་འདྲ་ཞིག་གསུངས་ཡོང་ཅེས་བྱས་ད། ཡ་ཁྱེད་རྣམ་པ་ཚོ་ལ་ཡོད། རྩེད་མོ་ལ་ཡོད་གི། ཁོང་རྣམ་པ་ཚོ་ལ་ཡོད། ཨོ་ཡ་དྲི་བ་མེད་ཟེར་ལ། ཡ་ཨ་ནི་ཐུགས་རྗེ་ཆེ། ཡ་ཨ་ནི་ཐུགས་རྗེ་ཆེ། ཡ་ཡ་དེ་ངའི་དྲི་བ་ཅིག་འདྲ་རེད། ཡ་ཡ། དེ་རིང་ཁ་སང་ག་རེ་རེད་ཅིག་ད་ཆོག་ཤེས་ཟེར་ན་ད་ཅི་ཟེར་དགོས་མ་རེད་བ། གང་ལྟར་ང་ཚོ་གི་མི་མང་པོ་ཅིག་སེམས་ཀྱི་བདེ་སྐྱིད་ཟེར་ཡ་དེ་དཔལ་འབྱོར་ཡོད་ན་འདྲ་མེད་ན་འདྲ་བདེ་སྐྱིད་ཟེར་ཡ་དེ་རྩ་བ་ཉིད་ནས་དེ་བརླག་འགྲོ་གི་འདུག་ཟེར་མང་པོ་ལབ་གི་འདུག་བ། དེ་གནད་དོན་འདྲ་ག་རེ་ཡིན་ན་ཅིག་གསུང་རོགས་གནང་། བདེ་སྐྱིད་ཟེར་རྒྱུ་དེ་གཙོ་བོ་དཔལ་འབྱོར་གྱི་ལུགས་ལ་རག་ལས་ཀྱི་མ་རེད། བདེ་སྐྱིད་ཟེར་རྒྱུ་དེ་ནང་གི་སེམས་ཀྱི་བདེ་སྐྱིད་དང་དེ་ནི་གཟུགས་ཕུང་གི་བདེ་སྐྱིད་གཉིས་ཡོད་རེད། ནང་གི་སེམས་ཀྱི་བདེ་སྐྱིད་དེ་སངས་རྒྱས་ཀྱི་ཆོས་དང་འབྲེལ་ནས་བྱང་ཆུབ་སེམས་བསྐྱེད་བྱམས་པ་དང་སྙིང་རྗེ་སྒོམ་གཉིད་ཁོང་ཁྲོ་ཉོན་མོངས་དུག་གསུམ་སྤངས་སུ་དུ། དེ་ནི་སེམས་ཀྱི་བདེ་སྐྱིད་ཞིག་རེད། ལུས་ཀྱི་བདེ་སྐྱིད་དེ་ལུས་ལ་ཟ་རྒྱུ་འཐུང་རྒྱུ་ཡག་པོ་བྱས་རྒྱབ་ལོགས་ལ་མ་ཆགས་པ། དེ་ནི་ལུས་ལ་ན་ཚ་མེད་ན་དེ་ནི་ལུས་ཀྱི་བདེ་སྐྱིད་ཞིག་རེད། བདེ་སྐྱིད་གཙོ་བོ་ལུས་དང་སེམས་གཉིས་ཀྱི་བདེ་སྐྱིད་ཞིག་རེད། སེམས་ནི་ཡང་ལ་དེ་ཡང་ཆོག་ཤེས་དང་གཉིད་ཁོང་ཁྲོ་ཉོན་མོངས་དུག་གསུམ་སྤངས་བྱམས་པ་དང་སྙིང་རྗེ་སྒོམ། འོ་ཡ་དེ་ནི་ཉོན་མོངས་དུག་གསུམ་སྤངས། སྔགས་ཀྱི་ཐོག་ལ་ལྷ་གཏད་སུ་སྒོམ་པ་ཡིན་ན། བདེ་སྐྱིད་ནང་ལ་བདེ་སྐྱིད་མཐར་ཐུག་དེ་ཡིན་རེད་མ་གཏོགས་ང་རང་ཚོ་ལྟོ་གྲོད་ཁོག་གང་ལྟ་ཆང་ཨ་རག་ཅིག་འཐུང་། དེ་ནི་ཧ་ཧ་ཧུ་ཧུ་ཟེར་གྱི་དེ་གནས་སྐབས་ཀྱི་བདེ་སྐྱིད་རེད་མ་གཏོགས་བདེ་སྐྱིད་མཐར་ཐུག་མ་རེད། བདེ་སྐྱིད་མཐར་ཐུག་དེ་བྱང་ཆུབ་ཀྱི་སེམས་ཡིན། ཨ་ནི་སྔགས་ཀྱི་ཐོག་ལ་ཡ་ལྷ་གཏད་སུ་སྒོམ། དེ་འདྲའི་བྱས་ཡོད་པ་ཡིན་ན་ནི་བདེ་བ་མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ཡོད་དེ་བཞིན་རེད། ལགས་སོ་ལགས་སོ། ཨོ་ཡ། ཡ་རྒན། དེ་མཇུག་མཐར་ང་ཚོ་ཐད་གཏོང་ནང་བོད་རིགས་སྤུན་ཟླ་མང་པོ་ཅིག་གསན་གཟིགས་གནང་རྒྱུ་སྨོན་ལམ་ཅིག་རྒྱག་རོགས་གྱིས། ཡ་ཡ། ཡ་ཡ་ནི། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལུས་ལ་ན་ཚ་མ་དགོས། སེམས་ལ་སྡུག་བསྔལ་མ་དགོས། གནས་སྐབས་ལ་ཨ་ནི་མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཨ་ནི་བྱང་ཆུབ་སེམས་མཆོག་རིན་པོ་ཆེ་མ་སྐྱེས་པ་དང་སྐྱེ་གྱུར་ཅིག་སྐྱེ་བ་ཉམས་པ་མེད་པ་དང་གོང་ནས་གོང་དུ་འཕེལ་བར་ཤོག་གསུངས་པ་ནང་བཞིན་སེམས་ཅན་ཐམས་ཅད་ཨ་ནི་བདེ་བ་དང་སྡུག་བསྔལ་མེད་པ་དང་སེམས་ཅན་ཐམས་ཅད་ཨ་ནི་ཉོན་མོངས་པའི་སྒྲིབ་པའི་ཤེས་བྱའི་སྒྲིབ་པ་སྡུག་བསྔལ་གྱི་རྒྱུ་ཡོངས་སུ་སྤངས་ནས་ཨ་ནི་ཤིན་ཀུན་བཟང་ཡོན་ཏན་ཀུན་དང་ལྡན་པའི་བདེ་བ་མཐར་ཐུག་སངས་རྒྱས་གོ་འཕང་ཐོབ་པར་ཤོག་ཟེར་ན། ད་ང་ཚོའི་དགེ་འདུན་མ་གིས་མར་ཉལ་ན་ཡར་ལངས་ན་འཛམ་གླིང་ཞི་བདེ་རེ་བ་དང་སེམས་ཅན་ཐམས་ཅད་གནས་སྐབས་དང་མཐར་ཐུག་གི་ནི་སྡུག་བསྔལ་ཞི་ནས་ཨ་ནི་མཐར་ཐུག་གི་བདེ་བ་སངས་རྒྱས་གོ་འཕང་ཐོབ་པར་ཤོག་ཟེར་ན་མར་ཉལ་ན་ཡར་ལངས་ན་ཉམས་ལེན་དེ་རེད། ད་སྨོན་ལམ་རྒྱག་ཡས་ལ་དེ་རེད། ཨ་ནི་ད་ལྟ་སྨོན་ལམ་ལ་དེ་འདྲ་རྒྱག་ཡས་ཡོད། ཐུགས་རྗེ་ཆེ། ཨོ་ལགས་སོ་ལགས་སོ། སྐུ་ཚེ་རིང་། ཡ་ཡ། འདི་ལ་ད་ཐུག་ཉུང་ཉུང་ཅིག་ཡང་། ཐུགས་རྗེ་ཆེ། ཨོ་ཡ། ཨ་ནི་ཕ་ཡུལ་ག་ནས་རེད། ཨ་ལ། ཕ་ཡུལ་ག་ནས་རེད། ཁམས་ནང་ཆེན་རེད། ནག་ཆུ། ཨོ། ནག་ཆུ་ནས་རེད། མ་རེད། ནང་ཆེན། ནང་ཆེན། ཨོ། ཡ། ཨོ་ཡ། སྐུ་ཚེ་རིང་། ཨ་ནི་ག་ལེ། ཨོ། ཨོ་ཡ། ཡ་འགྲོ། ཡུལ་ཤུལ་ནས་ཁྱེད་མཇལ་ཐོང་ལ། ལགས་སོ་ལགས་སོ། བཀའ་དྲིན་ཆེ། ཅ་ལག་འདི་ཅི་ཙི་ཁ་གི་རེད་མ། ལ་ཅ་ལག་དགོས་མ་གི། ད་སྤྱི་བཏང་ཙ་དེ་ཡུན་རིང་པོ་ཁྱོད་ཐད་གཏོང་ནང་བསྡད་ནས་ད་ཨ་རི་འདྲ་བསམ་བློ་འོ་རྒྱུ་དེ་ངོ་མ་ཐད་གཏོང་ཟེར་གྱི་དེ་དཔེ་མ་སྲིད་པ་དགའ་ཡིན་ཆེན་པོ། ལགས་སོ། མ་འོངས་པ་ལས་ན་གོ་གཞོན་ནུ་མང་པོ་ཟེར་གི་ད་དེ་ཚོ་གི་རོ། ཨེ་ཏོ་ཨེ་ལྟ་བུ་གི་སློབ་སྦྱོང་ཟེར་རོགས་ཟེར་ནས་རེ་བ་རྒྱག་ལེ་ཡིན་གི། ལགས་སོ་ལགས་སོ། ཨོ་ཡ། ཨོ་ཡ། བཀའ་དྲིན་ཆེ་གི། དེ་ནས་ཁོང་ལ་དྲི་བ་འདྲི་དགོས་མ་རེད། ཁོམ་པ་ཨ་ཡོད་གི། དྲི་བ་ཅི་དྲི་ན་ཆོག་དྲི་བ་ཅི་དྲི་ན་ཆོག་ཨེ་གི། རྒན་ཁྱེད་ཅི་བཟོ་གི་ཡིན། ང་སྤྱི་བཏང་གི་ཚོང་ལས་པ་ཟིག་ཡིན། རང་ཉིད་ཀྱི་ཐོན་རྫས་གསར་གཏོད་ཟེར་ན་སྔ་ཚེ་གི་སྲོལ་རྒྱུན་གྱི་དེ་འདྲ་ཐོན་རྫས་དེ་ད་ལྟ་དེང་རབས་ལ་བལྟས་དུས་ནི་གསར་གཏོད་ཟེར་ཟེར་དེ་འདྲ་ཡིན་ལགས། དེ་ནས་སྤྱི་བཏང་གི་གླུ་དབྱངས་ཀྱི་ལེན་རྒྱུ་ཞོར་ལ་གལ་ཡིན་ཟེར་སུ། ཨོ། གླུ་དང་པོ་ལེན་ཤིག་ར། དེ་ནས་རྒན་གླུ་ཆེན་ལེན་རོགས་བྱེད་དང་དང་པོ། ཨོ་ཡ་ལགས། ད་གོ་སྐབས་ཨེ་ལ་བརྟེན་དུས་ནི་ང་གོ་གླུ་དབྱངས་ཟེར་སྐད་མེད་ན་རམ་པ་ལོན་པ་སེམས་སྤྲོ་ན་མུན་པ་ཁ་མེད་ཟེར་རེད། བཀའ་དྲིན་ཆེ་དངོས་གནས། གླུ་ཚིག་ཟེར་ཤེས་པ་བསྡད་ཀྱང་། རྩོམ་པ་པོ་དོན་གྲུབ་རྒྱལ། རྒན་གངས་ལྗོངས་ཀུ་ཤུ་སྔོན་མོ་གི་ལས་འཛིན། ཚང་མ་གི་སེམས་ནང་ལ་བག་ཆགས་ཆེན་པོ་བཟོ་རྒྱུ་རེད། རྩྭ་ཐང་དྲན་གླུ་མཛད་གི་ཟེར་དེ་ངས་ཐུང་ཐུང་ཟིག་ལེན་ཤིག་ད། བཀའ་དྲིན་ཆེ། ད་སྐད་དྲི་མེད་བཟོ་ས་མེད་དྲ། བདག་ནི་ལྷ་ཡུལ་ལྟ་བུའི་རྒྱལ་ས་ལ་གནས་ཀྱང་། ཕ་ཡུལ་དྲན་པའི་འདུན་པ་ཡི་འགུག་ཏུ་རུང་མི་འདུག་མཛེས་སྡུག་ལྡན་པའི་ཕ་ཡུལ་རྩྭ་ཐང་དེ་དྲན་འདི། བདག་གི་སེམས་འདི་རྟ་ཕོ་གཤོག་ཐོག་རེ་འདྲ་ཡ་ཡ་སོང་ཡེ། ད་ནི་བསམ་བྱུང་བསམ་བྱུང་ཕ་ཡུལ་དུ་དྲན་སོང་། ལོ་ཡི་དཀྱིལ་འཁོར་སྐར་གཅིག་སྐར་གཅིག་ཏུ་འདས་བྱུང་། ལྗོངས་རྒྱུ་ལ་དགྲ་ཟླ་དང་ཇེ་ཉེ་དང་ཇེ་ཉེ། མ་འོངས་གངས་ལྗོངས་བདག་གི་མཐོང་ལམ་ནང་དུ་ཤར་ཡ་ཡ་སོང་ཡེ། ཉི་རྩེ་ས་ལ་ཤར་བའི་སྔ་དྲོ་ཡི་དུས་སུ། 16 ལང་ཚོ་རྫོགས་པའི་གེ་སར་གྱི་གཞོན་ནུ། དབང་པོ་དགུང་ལ་མཐོ་བའི་རྟ་ཕོ་ལ་བཅིབས་ཏེ། སྒོ་ཟོག་འཚོ་སྐྱོང་བྱེད་པའི་ངང་ཚུལ་དེ་དྲན་ཡ་ཡ་སོང་ཡེ། བཀྲ་ཤིས་བདེ་ལེགས། རྒན་མཆོག་གི་ཐད་གཏོང་དེ་ཡང་ནས་ཡང་དུ་གོང་འཕེལ་འགྲོ་བའི་བཀྲ་ཤིས་སྨོན་འདུན་ཞུ། ལགས་སོ་ལགས་སོ། དེ་ནས་ཡ་དེ་ནས་དེ་ཙམ་བྱེད་དགོས་མ་རེད་ལེ། བཀའ་དྲིན་ཆེ། དེ་དཔལ་དོན་གྲུབ་རྒྱལ་དེ་ན་ཅིག་ལང་ཚོ་བར་ཆད་འདུག་བ། དེ་ཅི་འདོན་བྱེད་ཟེར་ན་འགྲིག་གི་རེད་གི། དོན་གྲུབ་རྒྱལ་གྱི་ལང་ཚོ་བར་ཆད་དེ་ང་གི་དེ་སྔ་ཤེས་ལེན་དྲག་པོ་ཟིན་མ་མྱོང་གི། ཨོ་ལགས་སོ། གཞན་དག་གི་ང་གི་ཕ་ཡུལ་གྱི་དམངས་ཁྲོད་ཀྱི་ཅི་ར་ལ་ཡིན་འདྲ་འདོན་གི་ནི། ཨོ་རང་འདོན་འགྲིག་གི་རེད། འགྲིག་གི་རེད། དེ་ནི་རྒན་ངས་ངོ་སྤྲོད་ཟིག་ཟེར་རེད། རེད་རེད་ལ། ཁྱེད་འདི་མདའ་ཡང་ཡག་གི། ཨ་ཡ་ལ་ང་ཚོ་དེ། ངས་ཁྱོད་བཀའ་འདྲི་ཟེར། དོ་ཁུ་ཟེར་ཡོད། ཨོ་ལགས་སོ་ལགས་སོ། ཨོ་ཡ། འདི་ནས་ངོ་སྤྲོད་ཟེར་ཟིན་ལ། ཨོ་རེད་རེད་རེད། ཕ་ཡུལ་གི་དེ་འདྲ་ཨ་ཅེ་ཚོ་རུ་ཕན་ཚུན་གི་སྔ་ཚེ་ཤ་ངའི་ཨ་ཡང་གཉིས་གི་ཐོ་ཚུལ་ལ་ཅེ་ཚོ་ཕོ་མོ་གི་ཕན་ཚུན་གི་བརྩེ་དུང་ལ་འགྲོ་བའོ་ཟེར་གི་དེ་འདྲ་དམངས་ཁྲོད་གི་ལས་གཞི་ཟིན་དང་ཨོ་རེད། རེད་རེད་ལགས་སོ། ཚང་མ་ཁམས་བཟང་། ང་ནི་ཕ་ཡུལ་མཚོ་སྔོན་ཡུལ་ཤུལ་ན་གཞོན་འབྲོག་མོ་ཚང་གི་ཆུ་ཀ་མདའ་གི་རྒྱུན་འཛིན་པ་སི་ན་སྒྲོལ་དཀར་ཡིན། དེ་ནས་དོ་དགོང་གོ་སྐབས་འདི་ལ་བརྟེན་ཏེ་ནས་རྒྱ་ནག་ཁྲིན་ཏུ་གྲོང་ཁྱེར་ནས་ང་ཕ་ཡུལ་གི་དམངས་ཁྲོད་གི་དེ་འདྲ་ལས་གཞི་ཐུང་ཐུང་ཟིག་མཆོད་པ་འབུལ་རྒྱུ་ཡིན། ལགས་སོ་ལགས་སོ། ཡ་ཁོང་རྣམ་པ་ཚོ་དགའ་བསུ་ཅིག་གནང་རོགས། ཡ་ཡ་ཡ། བཀའ་དྲིན་ཆེ། བཀའ་དྲིན་ཆེ། དམངས་ཁྲོད་ཀྱི་ལ་གཞས་ར་ཚང་མ་གི་གོ་མྱོང་ན་ཨ་ཐོ་མི་ཤེས། ང་ཚོ་ཁམས་པ་ཡུལ་ཤུལ་གི་ས་གནས་གི་སྔ་ཚེ་ཤག་གི་སྤྱི་ཚོགས་གི་རུ་གླུ་ཤག་བཟོ་ནི་ཕན་ཚུན་ཕོ་མོ་གི་བརྩེ་དུང་གི་ཕན་ཚུན་ལེན་རྒྱུ་དེ་འདྲ་གི་གླུ་ཤག་ཟིག་རེད། དེ་ནས་བུ་ཅིག་དགོས་ཡོད་ས་རེད་གི། བུ་ཟིག་དགོས་དགོས་ད་རེད། དེ་ནི་ཁམས་པའི་ཕོ་གསར་སུ་གླུ་ཤག་ལེན་ཤེས་མཁན་སུ་སུ་ད། སྤྱིར་བཏང་ཡོད་ཀྱི་རེད་དེ། ཁ་སང་མང་པོ་ཡོད། ཚངས་དབྱངས་རྒྱ་མཚོ་གི་མགུར་གླུ་ལྟ་བུའི་གི་ཕན་ཚུན་ལ་ཕ་བརྩེ་དུང་གི་གླུ་ཤག་རེད། གླུ་ཤག་ཟེར་ན་ལ་ཤག་དེ་ནས་དབྱངས་དང་ཚིག་ཚང་མ་ལ་ད་ཕལ་ཆེར་མང་ཆེ་ས་གི་གོ་མྱོང་ཤོས་ཡོད་མི་ཤེས་ཚ་པོ་འདྲ་བོ་རེད། ལགས་སོ་ལགས་སོ། ངོ་མ་དམངས་ཁྲོད་གི་སྔ་ཚེ་སྔ་ཚེ་གི་དེ་འདྲ་ཟིག་ལེན་ཨ། ངས་དམངས་ཁྲོད་གི་ཚིག་ཟིག་ ད་སྐད་དྲི་མ་འུ་ཅག་སྐད་དང་ཡིན་མེད་དང་། ཨོ་ཨ་རེ། ངའི་བུ་སྡུག་པ་ཟིག་པའི་ཁྲ་ཡི་ང་ན་ཉི་རྫུ་ནས་ལས་ཟིན་རེས། ད་ལྟ་རི་མཐོ་མོ་ཁྱོད་ལ་ཡིན་ང་རེ་རེ་དྲན་ཏེ་རེ་རེ་དུ་རོགས་ང་གཉིས་ཐོག་གི་ཆད་པ་མེད། ད་དེ་ང་ས་ང་ཚེ་ང་ཚེ་དམངས་ཁྲོད་ཀྱི་ཚིག་རེད་ལ། ལགས་སོ་ལགས་སོ། དེ་ཁོང་ད་ཡང་བསྐྱར་རེད་ད། ཡ་ད་ད། ཆེ་ཡ་ཤོག་དེ་ནས། ཁོང་ཚོ་ཁྲ་ཁྲ་ཡུལ་ཤུལ་ནས་མཐོང་ཟེར་ར། ད་རེས་པོ་ཙི་ཨ་ན་ཚོང་ལས་གི་དེ་ནས་རྒྱལ་ཁབ་གི་དེ་འདྲ་ཙེ་གཙོ་སྒྲིག་ཙེ་ཨ་ན་སློབ་སྦྱོང་ཁྲིད་ཟེར་རོ། ལགས་སོ་ལགས་སོ། དེ་ནས་ཚང་མ་ཅི་ར་སྐད་ཆ་ཤེས་སང་ཁེ་ད་ན་ཨ་ན་ཤོད། ཁོང་དེ་གླུ་ཤགས་འཐེན་མཁན་ཡིན་ད། གླུ་ཤགས་སུ་ལེན། གླུ་ཤགས་ལེན་ཤེས། ད་ལྟ་དེ་ལྟ་བུ་ཕ་ལ་བུ་བུ་མོ་ཕན་ཚུན་གླུ་ཤགས་ལེན་ཤེས་མཁན་སུ་ཨ་ད། ང་གི་ཕ་ཡུལ་གི་གླུ་ཤགས་དེ་རེད། དམངས་ཁྲོད་གི་གླུ་ཤགས། གླུ་ཤགས་ལེན་ཤེས་པ། ཁམས་པ་གི་གླུ་ཤགས་འོ་རེད། ཁྱོད་ཚོ་ཕ་ཡུལ་ལ་གནའ་སྔ་མོ་གི་དམངས་ཁྲོད་གི་དེ་འདྲ་སྲོལ་རྒྱུན་བརྩེ་དུང་གི་གླུ་ཤགས་འོ་མ་ནི། ད་ལྟ་དཔེ་བཞག་ན་མདོ་དབུས་དེ་ཨ་མདོ་གི་རྡུང་ལེན་དེ་འདྲ་རྒྱ་ལོ་དང་རྒན་གྱི་སྐར་མ་ལྟ་བུ་གི་ཕན་ཚུན་བརྩེ་དུང་གི་དེ་འདྲ་མཛའ་བཤེས་རེད། འོ་རེད། འོ་ཅི་རེད་པ་རྒན། ཁྱེད་ཚོ་ཕ་ཡུལ་ལ་འོ་རེད། ཡོད་རེད། དེ་རྒན་མཆོག་གི་རྩོད་ལན། ཡོད་མ་རེད་ལ། ཡོད་མ་རེད། ང་གི་ད་ལྟ་གླུ་དེ་འུ་དོ་པ་ཟི་པི་ཁྲ་དེ་ན་ཉི་རྫུན་ནི་ལས་ཟིན་ཡིན། དེ་རིང་མཐོང་མོ་ཆོག་ལ་ཡིན། ང་རེ་རེ་དྲན་དེ་རེ་རེ་དུ་རང་ངི་ཉི་ཐོག་གི་ཆད་པ་མེད་ཟི། དེ་གླུ་ཚིག་དེ་ངོ་མ་དམངས་ཁྲོད་གི་གླུ་ཚིག་ཡག་པོ་འོ་རེད། ད་ལྟ་སྤྱི་ཚོགས་ལ་བལྟས་ན་དྲང་མོ་ཅིག་གོ་བ་ལེན་གྱི་མ་དེ་སྔ་ཚེ་ཤ་འདྲ་ཡིན་ན་ད། སྤྱི་ཚོགས་གོང་འཕེལ་ཨེ་འདྲ་སོང་མེད་ལ་སྐད་སི་ལ་འུ་དོ་ལ་ལྟ་དགོས་ལུགས་ཉེན་ཁ་དྲག་པོ་འོ་རེད་ལས་རྒན། རེད་ལ་རེད། དེ་ནས་གླུ་ཤགས་འཐེན་བསམ་མཁན་ཡོད་ཁྱེད་རྣམ་པ་ཚོ། ཁ་སང་འདི་ན་ཁ་ཤས་ཀྱིས་མང་པོ་གདའ། བུ་མོ་གླུ་ལེན། དེ་རིང་ད་ཕལ་ཆེར་ཡོད་ས་མ་རེད། ཨ་ད། མི་ད་རྒན་མི་ད། ཨ་ཡ་ལ། ཕལ་ཆེར་ཡོད་ས་མ་རེད། དེ་རྒན་ཁྱེད་དེ་གླུ་ཤགས་ཁ་ཤས་ཀྱིས་བཏང་ན་འགྲིག་རོ། དེ་ནས་དམངས་ཁྲོད་གི་དེ་གླུ་ཤགས་དེ་ལ་འཐེན་ལ་བཟོ་རྩལ། ཞེ་ཁྲིད་བཟོ་རྩལ། མཛེས་ལ་བཟོ་རྩལ། ནང་དོན་འདྲ་མི་འདྲ་ཕན་ཆད་ཡོད་རེད། སྤྱིར་བཏང་ང་སྔ་ཚེ་ཤ་ཨ་ཡང་གཉིས་ཀྱི་དུས་ཚོད་ང་ཚོ་ཕ་མ་གི་དུས་ཚོད་འདྲ་ཡིན་ན། ཕན་ཚུན་གི་བུ་བུ་མོ་ཕ་ཚི་ལ་ལ་དགའ་ས་འདྲ་འདྲ་དེ་འདྲ་ཟེར་དུས་ང་ཁྱོད་ལ་དགའ་ཚོ་ཐད་ཀར་དུ་སྐད་ཆ་ལབ་ཡོད་པ་དེ་འདྲ་འོ་མ་ལ། ད་ཟོག་རྫི་འདྲ་རི་མགོ་ནས་རི་སྒང་ས་འགྲོ་དུས་ས་ལ་གླུ་ཤགས་ཀྱི་ཅང་གི་ཕན་ཚུན་ལ་གླུ་ཤགས་ཀྱི་ནང་ནས་ཁ་བརྡ་བྱེད་དགོས་ཟེར་དེ་འདྲ་འདྲ་རེད། ལགས་སོ། དེ་འདྲ་ཡིན་ན་དངོས་པོ་དངོས་ཡོད་ཀྱི་གནས་ཚུལ་རེད། ད་ངས་ཁྱེད་ཚང་མ་གི་ཤེས་ཤེས་ཡོད་རྒྱུ་རེད་རེད་རེད། རེད་རེད། དེ་ཡིན་ན་ང་གི་ད་ལྟ་ད་ལྟ་གི་སྤྱི་ཚོགས་ལ་ཐོབ་དུས་སློབ་མ་མང་པོ་ཟིག་ན་གཞོན་མང་པོ་ཟིག་གི་གླུ་ཤགས་བཟོ་རྒྱུ་རེད། ངས་གོ་ཤེས་མི་འདུག་ཟེར། འོ་ཨ་རེ་ཟེར་གླུ་ཤགས་ལེན་ཡོད་དེ་དེ་ངས་གོ་མི་ཁྲག་བཟོ་དེ་དེ་རིག་གནས་དེ་འབུ་འགྲོ་ལུགས་ཀྱི་ཉེན་ཁ་དྲག་པོ་གདའ་གི། ད་ཤེས་མི་ཁྲག་བཟོ་རྒྱུ་མ་རེད། བོད་ཀྱི་གླུ་ཚིག་རེད་ར། རེད་ལ། གླུ་ཤགས་དེ་སྔ་ཚེ་ཤ་འདྲ་ནི་ང་ཚོ་ཕ་མ་དང་ཨ་ཡང་གཉིས་ཀྱི་དུས་ཚོད་གོ་ཅིག་ཡ་ལེ་གི་དེ་འདྲ་གི་རྒྱུ་མཚན་ཟིག་རེད། ད་ལྟ་འདྲ་ང་ཚོ་གི་དེ་སྐད་འཐེན་དེ་ན་གཞོན་མང་པོ་ཟིག་གི་གླུ་ཤགས་ཚོ་ངས་ཤེས་མི་འདུག་ང་གོ་ཤེས་མི་འདུག་ཟེར་རྒྱུ་དེ་ངོ་མ་སྐྱོན་ཆ་དྲག་པོ་གདའ། དེ་ཤོག་གི་ང་གི་རྒྱུན་དུ་ཐད་གཏོང་ནང་ནས་ང་གི་ལེན་ཤེས་ཚོང་གོ་དེ་ད་ལྟ་དེ་དམངས་ཁྲོད་གི་གླུ་གཞས་དེ་ལེན་ཨེ་ཤེས་ལྟ་དུ་ནས། ང་གི་དྲང་མོ་ཅིག་ལེན་མི་ཤེས་དེ་ནི་གོ་ཉེ་ཆེ་གྲས་རྣམ་པ་ལ་ད་ང་ལ་ཡི་ཟི་རྩེ་རོགས་ཨོ་ཙི་ང་དེ་འདྲ་གི་ཐད་ཁ། མ་འོངས་པ་ལ་ཡིན་ན་གོ་ན་གཞོན་མང་པོ་ཟིག་གི་ང་ཚོ་སྲོལ་རྒྱུན་གི་རིག་གནས་དེ་ད་ངོ་མ་མང་པོ་ཟིག་ལ་རེ་བ་ཡིན། ད་ཨེ་ཐད་གཏོང་ནང་མྱི་མང་པོ་ཟིག་འོ་ཤེས་ཡོད་རྒྱུ་རེད། མེས་པོ་གོང་མ་གི་དེ་རིག་གནས་དེ་ད་གླུ་ཤགས་ལྟ་བུ་གི་ད་ལྟ་དམངས་ཁྲོད་གི་གླུ་གཞས་ཡག་པོ་དེ་འདྲ་རེད་བ། དེ་ང་གོ་ཤེས་མི་ཁྲག་འདྲ་མཛད་མ་ཡོང་ལུགས་གི་རེ་བ་ཚང་མ་གི་དེ་ལ་དགའ་སྣང་འོ་ཟིན། དང་བ་འོ་ཟིན། དེ་ལ་ཅི་ཟིག་རུ་མུ་མཐུད་དུ་ཚང་མ་གི་ཤོག་རེ་རྒྱག་རོགས་ཟེར་ནི་རེ་བ་འོ་གི། ལགས་སོ། ཚང་མ་གི་དེ་རིག་གནས་དེ་ཚོ་འབུ་ཅི་མ་ཡོད། རེད་ར། ཨ་འདྲ་གི་རིག་གནས་ཡག་པོ་རེད། འོ་དེ་ས་ལ་ངས་གོ་ཤེས་མི་ཁྲག་དེ་ངས་བརྩི་ཤེས་མི་འདུག་བཟོ་དེ་འདྲ་བཟོ་ཚར་དུས་དེ་ནི་ཚར་རེད་ལེ། དེ་ཡོད་གི་ང་གི་གླུ་ཤགས་ཡག་པོ་ཅིག་ལེན་མི་ཤེས་དེ་ན་ཡིན་ན་ཡང་དམངས་ཁྲོད་གི་རིག་གནས་དེ་ཅི་འདྲ་ཡག་པོ་ཟིག་གདའ་སང་དེ་ཡོད་གི་ངས་ངོ་མ་ལེན་མ་ཤེས་ན་ཨ་ཤེས་ད་དེ་ལེན། ལགས་སོ་ངོ་མ་རེད། དེ་ནས་གླུ་ཤགས་ལ་འཐེན་ལ་བཟོ་རྩལ་མཛེས་ལ་བཟོ་རྩལ། ཧོ་ར་དེ་ནས་དོ་དགོང་ད་དེ་འགྲིག་ད་ངས་མུ་མཐུད་དུ་འཐེན་ལ་ཟི་ལེན་རིག་གི། ལགས་སོ་ལགས་སོ་རེད་རེད། དེ་ནས་ང་ཚོའི་དམངས་ཁྲོད་ཀྱི་གླུ་གཞས་ཡིན་ན་རྟ་འདོ་བ་ཟེར་ཧ་འདྲ། རྫ་ཁྲ་ཡག་ཟེར་ཧ་འདྲ། འབྲོང་བྲེ་སེར་ཟེར་ཧ་འདྲ། དེ་ནས་རྟ་ནོར་ལོ་སང་ད་དེ་འདྲ་ལ་དཔེ་བཞག་བཞག་ཟིག་མང་པོ་རེད་དེ། ད་ལྟ་ཨ་འདྲ་ཚོས་ད་ཨ་འདྲ་གི་ཁོར་ཡུག་ལ་དཔེ་བཞག་བཞག་ཟིག་དྲང་མོ་འོ་མ། དེ་འདི་ས་ད་ངས་རྒན་ངོ་མ་འཐེན་ལ་གླུ་ཚིག་ཡག་པོ་མ་བཟོ་རེད་དེ་ཚོ་ལེན་རེད། རེད་ལགས་རེད། ཨ་རོ་ད་སྐད་དྲང་མོ་འོ་མི་ཁྲ་ཁོ་འདི་ལེན་སང་དུ་ན་གཉིས་པ་དྲང་མོ་འོ་མི་ཁྲ། ལེན་ཡ་ར་སྤྱིར་བཏང་དགོས། ཨོ་ཁ་རེ། ངས་ད་རྒྱ་ཡ་འགྲོ་ནོ་ལ་གོ། ང་ཡ་མཛའ་བོ་དེ་ནོ་ཡ་མེད། བཟོ་པ་ར་འདྲ་འདྲ་ཡིན་ཚེ་ལ་གོང་ར་ཡི་སྤོ་ལོ་འདྲ་ས་མེད། ངེ་རོ་རྒྱ་ཡ་འགྲོ་ནོ་ལ་གོ། ང་ཆུང་ལོ་བོ་དེ་ནོ་ཡ་མེད། བཟོ་སྐྱེ་ལོ་འདྲ་འདྲ་འུ་ཚེ་ལ་ཉི་ཁྲ་ཆུང་ད་ལོ་འདྲ་ས་མེད། ད་དེ་འདྲ་ཙང་ང་སྐོར་འགྲོ་དུས་དམངས་ཁྲོད་ཀྱི་ང་ངོ་ལ་སྐོར་འགྲོ་དུས་ཚང་མ་གོ་ཤེས་ཤེས་ཨེ་ཡོད་མི་ཤེས། ད་རྒྱ་ཡ་འགྲོ་ནོ་ནས་ང་ཡོན་ཟུ་འུ་ནི་ནོ་ཡ་མེད་དེ་འདྲ་ཚོ་གོ་སི་ད་ར། འགྲོ་སྐམ་པ་བཟོ་པ་ར་འདྲ་འདྲ་འུ་ཚེ་ལ་གོང་ར་ཡི་སྤོ་ལོ་འདྲ་ས་མེད། རོ་རྒྱ་ཡ་འགྲོ་ནོ་ལ་ང་ཆུང་ལོ་འུ་ནི་ནོ་ཡ་མེད། བཟོ་སྐྱེ་ལོ་འདྲ་འདྲ་འུ་ཚེ་ལ་ཉི་ཁྲ་ཆུང་ད་ལོ་འདྲ་ས་མེད། ད་དཔེ་བཞག་ན་དོ་དགོང་ན་ཉི་མང་པོ་བསྡད་སི་ཟེར་གི་ཕ་ད་དེ་ངོ་འདྲ་ཁ་ཁ་འོ་ན་ཉི་གི་ད་ལོ་དེ་འདྲ་ལ་མ། ད་དེ་འདྲ་ནི་ཅི་མེད་འདི་མེད་གི་འཐེན་ལུགས་དཔེ་རེད་ལ། རེད་ལ། ཨོ་ཡ་རྒན་ད་ཡག་པོ་ རེད་རེད་རེད། ཨོ་ཡ། ཡ། ད་ཁྱོད་ཚོ་ཁྱེད་ར་རྫོགས་རྫོགས། རྒན་ཁོང་ལག་རྟགས་ཆུང་ཆུང་པར་རེ་སྤྲོད་གི་ཡོད་ན། སྤྱི་བཏང་རྒན་ང་གི་ཐོན་རྫས་འདྲ་འདྲ་མིན་གི་ལས་འུ་དེ་ནི་གོ་ད་རེ་པོ་ཚོ་ཨ་ན་ལ་ཆི་ཅིག་རེད་མ་དེ། ཁ་ཅིག་འདྲ་རེད་མ་དེ་མི་ཚེ་ངས་འདིར་རྒན་མཆོག་ལ་ལས་ཅིག་ཁ་གི་ད་ ག་ད་ཅི་ཅུང་མ་རེད་དེ་ངས་ནི། ཨ་ཡ་ལས་ཅིག་སེམས་ཅན་དགོངས་མ་ར། ཡ་དེ་ནི་ཁོང་ཅི་གསུང་རྒྱུ་ཡོད། འོ་ཡ་དེ་ནས་ད་ངེད་གི་ད་ཁྱོད་ལ་དོ་ཁར་ཚེ་ལོ་ཀ་པ་ཡིན་དེ་ཚ་དེ་མ་ཚད་ཀྱི་ང་འདྲ་ཡིན་ན་ཡང་བོད་ཡིག་ལ་དགའ་མི་དེ་འདྲ་མ་རེད་ཡིན། དེ་ཚ་དེ་དེའི་རྐྱེན་གྱིས་ད་ངེད་གི་སྐད་ཆ་མང་པོ་བཤད་མི་ཤེས། དེ་ཚ་དེ་ང་ཚོ་མ་འོངས་པ་གི་བོད་ཡིག་འདི་ལ་རྒྱུན་འཛིན་བྱེད་རྒྱུ་དེ་ངོ་མ་ཧ་ཅང་གལ་ཆེ་བ་ཟིག་རེད་ད། དེ་ཡིན་དེ་ནས་མང་པོ་བཤད་རྒྱུ་མེད། དེ་ཚོ་དེ་མ་འོངས་པ་ད་ཁྱོད་ཀྱི་ལམ་ཉིད་ཀྱི་ཐད་ནས་ཐད་གཏོང་གི་ཐད་ནས་མ་འོངས་པ་རིམ་པ་བཞིན་དུ་འབད་བརྩོན་བྱེད་རྒྱུ་དེ་ངེད་ཀྱི་རེ་བ་ཡིན། འོ་ཡ། འོ་ཡ་ཀི། འོ་ཡ་ཀི་འདྲི་ཆེ་འོ་ཡ། ཚིག་མི་ཤེས་གི། ཁྱད་པར་ཡོད་མ་རེད། ལ་གང་འདྲའི་བླངས་ན་འགྲིག་གི་རེད་བ། ཁྱད་པར་གནས་ཀྱི་ཡོད་མ་རེད། འོ་ཡ། སྒྲ་ཡོང་ན་ཉན་ནི་རེད། ཁ་པར་ནང་། ཉན་ནི་རེད་ཉན་ནི་རེད། སྒྲ་ཟེར། ཡ་མི་རེ་རེ་དོ་ཁུར་རེ་རེ་ལས་རོགས་བྱེད། ང་ཚོ་འདི་ད་ཡང་གསར་པ་དེ་ཡང་མང་པོ་ཅིག་ཤེས་གི་མི་འདུག་བ། དམར་པོ་ནོར་རྟགས་དེ་གཅིག་སླེབས་རོགས་གྱིས། ཡར་འགྲིག་རྟགས་གཅིག་ལ་འོ་ལེ་དེ་འདྲ་གཅིག་བཟོ་རོགས་གནང་ཆ་ཚང་ལོ། ཨོ་ཡ་ཨོ་རེད། སྐད་གྲགས་རེད་སྐད་གྲགས། ཡ་ཨ། ལེགས་སྐྱེས་རྒན་ཆེ། ཡ།